This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཇི་ནི་སི་ནས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཇུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རང་ཉིད་ས་བྱི་ལོ་བོད་ཟླ་2པ་གི་ཚེས་10དང་། སྤྱི་ལོ་2018ལོ་སྤྱི་ཟླ་3པ་གི་ཚེས་26གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་བཏང་བའི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གིས་འཛམ་གླིང་གློ་གཅོང་ཉིན་མོ་སྲུང་བརྩི་ཞུས་པ། ཕྱི་ལོ་2018ཕྱི་ཟླ་3པའི་ཚེས་24ཉིན། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་འཛམ་གླིང་གློ་གཅོང་གི་ཉིན་མོ་སྲུང་བརྩི་ཞུས་ཏེ། སྤྱི་ཚེས་20ཉིན་རྒྱང་སྒྲོག་པའི་རྒྱ་ནག་རྒྱལ་ཡོངས་མི་དམངས་ཚོགས་ཆེན་སྐབས་སུ། ཝང་ཆི་ཧྲན་སྲིད་འཛིན་གཞོན་པ་ལ་བདམས་ཐོན་ཚོགས་དབང་དང་འབྲེལ་བའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་བྱས་པའི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ། དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གི། The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཁ་སང་སྤྱི་ཚེས་25ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་ཁག་ནང་གི་བོད་ཀྱི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་གཞི་སྐོར་གྱི་ཤེས་ཚད་ཐོག་འདི་ཟླ་སྤྱི་ཚེས་24ཉིན་ནས་ཡིག་ཚད་གཏོང་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཚུལ་ཡིན་པ་དང་། གལ་ཏེ་བོད་ཀྱི་དགེ་འདུན་པ་རྣམས་ཡིག་ཚད་དེ་དག་ལ་རྒྱུགས་མ་འཕྲོད་པ་གི་གནས་ཚུལ་རིགས་བྱུང་ཚེ་རྗེས་འབྲས་ག་རེ་ཡོང་མིན་སོགས་ཀྱི་གནས་ཚུལ་གསལ་ཁ་བསྟན་མི་འདུག་རྒྱ་ནག་གཞུང་འབྲེལ་China News.comགསར་ལམ་ལ་བལྟས་ན། ཟླ་འདིའི་སྤྱི་ཚེས་24ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས་སེ་ར་དགོན་པ་ནང་གི་དགེ་འདུན་པ་400ཙམ་ལ་གོང་ཞུས་ཡིག་ཚད་བཏང་ཡོད་པ་དང་། ཡིག་ཚད་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཆོས་ཕྱོགས་ཀྱི་གནད་དོན་གྱི་སྒྲིག་གཞི་གི་སྐོར་ཡིན་འདུག་གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་བོད་ཀྱི་དགོན་སྡེ་གཞན་ཁག་ལ་ཡང་དེ་ལྟར་བཞིན་གྱི་ཡིག་ཚད་མ་འོངས་པར་གང་མགྱོགས་གོ་སྒྲིག་མཛད་འཆར་ཡོད་འདུག་སེ་ར་དགོན་པ་གི་དགེ་འདུན་པ་ངག་དབང་ཞུ་བ་ཞིག་གིས་ཁྲིམས་གཞི་གི་སྐོར་གྱི་ཤེས་ཡོན་གྱིས་རྒྱལ་ཞེན་ལྡན་པའི་དགེ་འདུན་པ་ཡག་པོ་ཞིག་བཟོས་པ་མ་ཟད། ཁོང་གི་སྤྱོད་ལམ་ལ་ཚད་ཀྱིས་བཟོས་ནས་ནང་ཆོས་ཀྱི་བསླབ་བྱ་ཁག་ལ་གུས་བརྩི་ཡག་པོ་བྱེད་རྒྱུ་ལ་ཕན་ཐོགས་ཡོད་སྐོར་དང་། ད་དུང་ཁོང་གིས་རྐུ་མ་བརྐུས་པ་ཡིན་ན་དེ་ནི་ཁྲིམས་འགལ་ཡིན་པ་དང་དགོན་པ་གི་ཁྲིམས་དང་འགལ་བ་མ་ཟད། ནང་ཆོས་ཀྱི་བླང་དོར་བསླབ་བྱ་དང་འགལ་བ་ཡིན་ལུགས་གསུངས་པའི་གནས་ཚུལ་སྤེལ་འདུག་ཡང་བོད་ཀྱི་རྒྱལ་ས་ལྷ་ས་ནང་གི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཟེར་བའི་སློབ་དཔོན་ཤའོ་ཁོང་ཞིན་ཟེར་བ་ཞིག་གིས་ནང་པ་འགའ་ཞིག་གིས་ཁྲིམས་འགལ་ནག་ཉེས་ཅན་གྱི་ལས་བྱེད་ཀྱི་ཡོད་པ་དང་། དེ་གི་རྒྱུ་མཚན་ནི་ཁོང་ཚོ་ཁྲིམས་གཏོར་བཤིག་གཏོང་བའམ་ཡང་ན་རང་གི་བྱ་སྤྱོད་ཀྱི་རྗེས་འབྲས་ཇི་ཡོང་མ་ཤེས་པ་གི་དབང་གིས་ཡིན་ལུགས་བརྗོད་འདུག་ལྷོ་ཁ་ས་གནས་ཀྱི་གུང་ཁྲན་ཏང་གི་ལས་བྱེད་ཡིན་པ་བཀྲ་ཤིས་རྒྱལ་མཚན་གྱིས་འདི་ཟླ་གི་ཚེས་11ཉིན་རྒྱ་ནག་གཞུང་གིས་བསྐྱར་བཅོས་གཏན་འབེབས་བྱས་པའི་རྩ་ཁྲིམས་དེ་གྲོང་གསེབ་ཁག་རེ་རེ་བཞིན་གྱི་རྒྱ་ནག་གཞུང་གི་ལས་བྱེད་པ་ཡོངས་ཀྱིས་སྦྱོང་རྒྱུ་གི་ཚོད་དཔག་བྱེད་ཀྱི་ཡོད་ལུགས་ཀྱང་བརྗོད་པའི་གནས་ཚུལ་ཐོན་གི། ཡང་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཕེབས་མཁན་བོད་མི་རྣམས་བོད་ལ་ཚུར་ལོག་གནང་བའི་རྗེས་སུ་རྒྱ་ནག་གཞུང་གིས་ཁོང་རྣམ་པ་སྲིད་བྱུས་ཀྱི་ལག་ཁྱེར་གཞུང་བཞེས་བཙན་འཕྲོག་བྱས་པ་དང་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་གི། དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet ཞེས་བོད་རང་བཙན་ལས་འགུལ་ཁང་གིས་འདི་ཟླ་ཚེས་22ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱིས་འབོད་པའི་དར་རྩེ་མདོ་འོག་གི་རྫོང་ཁོངས་ཀློ་སྒམ་ས་ཁུལ་ནས་ཡིན་པ་རྒྱ་གར་དང་བལ་ཡུལ་ནང་གནས་མཇལ་དུ་ཕེབས་པའི་རྗེས་སུ་རང་གི་ཕ་ཡུལ་ལ་ཚུར་ལོག་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་ཚོ་གི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཏང་སྟེ་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་འདུག་པས། ཁོང་རྣམ་པ་གི་ཁོངས་ནས་བོད་མི་གྲངས་60ཙམ་ལ་བསམ་བློ་གི་ལས་འགུལ་ཞེས་པ་སྤེལ་བཞིན་པ་དང་། ཁོང་རྣམས་ལ་རྒྱ་མི་གི་ལས་བྱེད་པ་དང་དཔོན་རིགས་ཚོས་ཉེས་རྡུང་སོགས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དང་། དེའི་རྗེས་སུ་ཁོང་རྣམས་ལ་བཙན་བྱོལ་གྱི་ཉེས་ཆད་ཀྱང་གཏོང་སྲིད་པ་རེད་འདུག་འདི་ལོ་གི་སྤྱི་ཟླ་དང་པོ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ལ་དད་ལྡན་ཕྱི་ནང་མི་རིགས་ཁྲི་ཚོ་མང་པོ་ལ་གསུང་ཆོས་སྩལ་གནང་མཛད་སྐབས། རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོས་རྡོ་རྗེ་གདན་ལ་ཏཱ་ལའི་བླ་མ་མཇལ་བར་འགྲོ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་ཕྱིར་ལོག་དགོས་པའི་དུས་བཀག་བཟུང་ནས། འདི་ལོ་གི་སྤྱི་ཟླ་དང་པོ་གི་ཟླ་10་ཙམ་ལ་བརྡ་ཁྱབ་བཏང་ཡོད་པ་རེད། སྐབས་དེར་བོད་ནས་དད་ལྡན་བོད་མི་སྟོང་ཕྲག་མང་པོ་གོང་ས་མཆོག་གི་གསུང་ཆོས་ཞུ་བ་ལ་ཆེད་བཅར་ཞུས་ཡོད་པ་རེད། སྤྱི་ལོ་2017་ལོ་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་སྩལ་སྐབས། ལྷ་ཁང་ས་ཁུལ་ནས་ཆེད་བཅར་ཞུས་པའི་བོད་མི་རྣམས་ཕྱིར་ལོག་གནང་སྐབས་བོད་མི་གྲངས་70་ཙམ་གྱི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཏང་བ་དང་ཁོང་རྣམས་བཀག་ཉར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་གི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་མུས་ཡིན་པ་སྤྱི་དང་ལྷག་དོན་དུ་ཉེ་དུས་ལྷ་ཁང་དང་དར་རྩེ་མདོ་གི་ཁུལ་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་མི་རྣམས་ཀྱི་མ་ཎི་སོགས་ཀྱི་ནང་ཆོས་རྡོ་བརྐོས་བྱེད་རྒྱུ་ལ་བཀག་འགོག་བྱས་པ་དང་། བོད་ཀྱི་རྒྱལ་ས་ལྷ་ས་གི་བར་གོམ་བགྲོད་གནང་སྟེ་ནང་ཆོས་ལ་དད་གུས་ཡིད་ཆེས་བྱེད་མཁན་ཚོ་ལ་ཉིན་རེ་ལ་རྒྱ་མི་གི་སྒོར་མོ་3000་ཆད་པ་བཅད་ཀྱི་ཡོད་པ་མ་ཟད། ཁོང་རྣམས་འགའ་ཤས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་པ་རེད། ཡང་ཐའེ་ཝན་དུ་མི་རིགས་མང་པོ་གི་རང་དབང་དང་འགྲོ་བ་མི་གི་ཐོབ་ཐང་གི་གླེང་སྟེགས་ཞེས་པ་སྐོང་ཚོགས་བྱས་འདུག་འདི་ག་རྒྱ་སྐད་སྡེ་ཚན་གྱིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་མི་རིགས་མང་པོ་གི་རང་དབང་གི་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཞེས་པའི་ཐོག་ཤིན་ཅང་ཡུ་གུར་གྱི་འཐུས་མི་ཨུ་མེན་དི་ཧ་མི་དི་གིས་རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་དུ་མི་རིགས་རྩ་བརླག་དང་མི་རིགས་འདྲེས་སྒྱུར་གྱི་སྲིད་ཇུས་ལག་བསྟར་བྱས་ཏེ། ཉེ་བའི་ལོ་གཅིག་ནང་ཡུ་གུར་བ་མི་ཁྲི་20་ལྷག་ལ་བཙོན་ཁང་ནང་བཙན་ཤེད་ཀྱིས་བསམ་བློ་གཙང་སྦྲ་ཟེར་བ་བྱས་པ་མ་ཟད། ཡུ་གུར་མི་འཇིགས་སྐུལ་དྲག་སྤྱོད་པ་ལ་རྡུང་རྡེག་གཏོང་ས་གི་དམིགས་འབེན་ལ་བཞག་སྟེ། ཤར་ཏུར་ཀི་སི་ཐན་ལ་བཙན་གནོན་དམ་དྲག་བྱས་པ་དེ་འཛམ་གླིང་དམག་ཆེན་གཉིས་པ་ལས་འགལ་ཡོད་པ་རེད་ཅེས་དང་། ཡུ་གུར་མི་རིགས་ཀྱི་གཙོ་འཛིན་ར་བི་ཡ་གི་དམིགས་བསལ་སྐུ་ཚབ་ཨ་བེ་དེ་ཧ་མི་དེ་གིས་མུ་མཐུད་བཤད་པར། རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་གི་ས་ཆ་བཙན་འཛུལ་བྱས་པ་དང་ཡུ་གུར་མི་རིགས་འཕེལ་རྒྱས་ལ་ཚད་བཀག་བཟོས་པ། རྒྱ་ནག་ནང་ས་ནང་གི་ཨེ་ཙི་གི་ནད་པ་དང་ནད་ཅན་པ་ཤིན་ཅང་དུ་བསྐྱལ་བ། ཡུ་གུར་གྱི་སྐད་ཡིག་བེད་སྤྱོད་བཀག་སྡོམ། ཁ་ཆེ་གི་ཆོས་ལུགས་བྱེད་མི་བཅུག་པར། ཡུ་གུར་གྱི་མི་འབོར་ཁྲི་7000་ཡོད་པ་ནས་ད་ལྟ་ཁྲི་2000་ཙམ་མ་གཏོགས་ལྷག་མེད་པ་སོགས་སྐོར་བཤད་འགྲེལ་བྱས་ཡོད་འདུག་གླེང་སྟེགས་དེ་གི་ཐོག་ཐའེ་ཝན་དུ་བཅའ་བཞུགས་བོད་མི་གི་སྒྲིག་འཛུགས་ཀྱི་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔ་ཐའེ་ཝན་གྱི་སྲིད་འཛིན་ཅང་ཅེ་ཧྲིས་བོད་ཀྱི་སྤུན་ཟླ་ལ་བཀྲམ་གྱི་ཡི་གེ་ནང་བོད་མིས་ངོ་རྒོལ་བྱས་པ་དེ་ལ་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་ཡོད་ལུགས་བྲིས་ཡོད། སྐབས་དེ་དུས་བོད་གཞུང་གིས་གསལ་བསྒྲགས་སྤེལ་ནས་གུང་ཁྲན་ཏང་ཡག་པོ་ཡོད་དང་མེད་དེ་རྒྱ་མི་གི་གདམ་ཁ་ཞིག་ཡིན་ཞིང་། བོད་མིས་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་མེད་པར། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ལ་ངོ་རྒོལ་བྱས་པ་ཞིག་ཡིན་པས། མི་རིགས་རང་སྐྱོང་གི་འཐབ་རྩོད་ཅིག་ཡིན་པ་ལས་འདུ་ཤེས་འཛིན་སྟངས་ཀྱི་འཐབ་རྩོད་ཅིག་མ་རེད། ད་ལྟ་དུས་བབ་མི་འདྲ་བས་དམངས་གཙོ་དོན་གཉེར་བ་དང་རིག་གནས་པ་མང་པོ་ཚུད་པའི་རྒྱ་ནག་པ་མང་པོས་བོད་ཀྱི་གནད་དོན་གསལ་པོ་ཤེས་རྟོགས་ཐུབ་ཀྱི་ཡོད། བོད་མི་གི་བཙན་བྱོལ་གཞུང་གིས་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་གི་འོག་མིང་དོན་མཚུངས་པའི་བོད་མི་རིགས་ཀྱི་རང་ཁོངས་རང་སྐྱོང་ཡོང་བའི་བརྩོན་ལེན་བྱེད་ཀྱི་ཡོད་ལུགས་སོགས་བཤད་འགྲེལ་གནང་ཡོད་འདུག་པ་དང་། ད་དུང་གླེང་སྟེགས་དེ་གི་ཐོག་སོག་པོ་གི་འཐུས་མི་སོགས་ཀྱིས་གཏམ་བཤད་སྤེལ་བའི་སྐོར་བཀོད་འདུག་དེ་ནས་ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གིས་འཛམ་གླིང་གློ་གཅོང་ཉིན་སྲུང་བརྩི་ཞུས་པའི་སྐོར། བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཐོག་མར་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་བསྟན་འཛིན་དབང་གྲགས་ལགས་ནས་ནད་གཞི་འདི་ཡི་ཐོག་མའི་འབྱུང་རྐྱེན་སྐོར་ལ་འགྲེལ་བརྗོད་གནང་བའི་ནང་། འཛམ་གླིང་སྟེང་གི་ཊི་བི་སྟེ་གློ་གཅོང་གི་ན་ཚ་དེ་བཞིན་གཙོ་བོ་ཟས་བཅུད་མ་འདང་བའི་རིགས་དང་། ལྷག་པར་དུ་སེམས་པ་མ་སྐྱིད་པའི་དབང་གིས་ཡོང་གི་ཡོད་ལུགས་སྐོར་ལ་ཁོང་ནས་གསུངས་དོན། ཁ་ལག་ཡག་པོ་ཟ་དགོས་རེད། ཤིང་ཏོག་ཟ་དགོས་རེད། ཅིབ་སི་དེ་འདྲ་ཟ་ཡ་མ་རེད་ཡོ། གཉིས་པ་འདི་སེམས་པ་སྐྱིད་པོ་འདུག་སེམས་པ། གལ་སྲིད་སེམས་པ་སྐྱིད་པོ་མ་བཟོ་ན་ཡང་ཊི་བི་ན་ཡ་གི་མེད་ཉེན་ཁ་མང་བ་འདུག་སོ་སོས། རྗེས་ལ་སློབ་སྦྱོང་ཡག་པོ་སྦྱང་བ་ཡོད་པར་ཁ་ན་སློབ་སྦྱོང་ཡག་པོ་མ་སྦྱང་ན་ཨ་མ་ལགས་ཡིས་ཨ་ཟེར་གི་རེད། རྒན་ལགས་ཡིས་ཅིག་ལབ་གི་རེད། ཡ་སེམས་པ་གུ་དོག་པོ་བྱས་ར། ང་ཚོ་སློབ་སྦྱོང་ཡག་པོ་སྦྱང་གལ་ཆེན་པོ་རོགས་གི་ཡ། གློ་གཅོང་གི་ན་ཚ་འདི་ན་སྐབས་ནད་རྟགས་གང་ཡོང་གི་ཡོད་མེད་ཐད། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་རིག་འཛིན་དབང་མོ་ལགས་ནས་འགྲེལ་བརྗོད་གནང་བའི་ནང་། ན་ཚ་འདི་ཡི་ནད་རྟགས་ནི་གློ་ཡང་ཡང་རྒྱག་པ་དང་། གྲང་ཆམ་རྒྱག་པ། དབུགས་བསགས་པ། ཉོབ་སྣང་སླེབས་པ། ལུས་པོའི་ནང་ཁྲག་ཐོན་པ། ཟས་ཀྱི་དང་ག་བརླག་པ། བྲང་ཁོག་བསྡམས་པ། མཚན་མོ་ཚ་བ་འབར་ཏེ་ལུས་ནས་རྔུལ་ནག་ཐོན་པ་སོགས་ཡོང་གི་ཡོད་རེད་ཅེས་གསུངས་སོང་། ཊི་བི་ནད་གཞི་འདི་ལ་ར་ཨ་ནི་ནད་རྟགས་ག་རེ་ག་རེ་ཡོད་རེད་ལབ་ན་ར། དང་པོ་འདི་གློ་མང་པོ་རྒྱག་གི་གཅིག་བྱས་ཙང་། ཨ་ནི་ཚ་བ་འབར་བྱས་ཙང་ཨ་ནི་གཟུགས་པོ་བྲང་ཁོག་ན་ཡས་བྱས། ཨ་ནི་དགོང་དག་ཉལ་དུས་ཙམ་པ་ལ་རྔུལ་ནག་མང་པོ་ཐོན་གྱི་རེད་ར། ན་ཚ་འདི་ཡི་སྔོན་འགོག་བྱེད་ཐབས་ཡག་ཤོས་ནི་རྒྱུན་གཏན་ནས་སྨན་ཁང་ནང་བརྟག་དཔྱད་ཡང་ཡང་བྱེད་དགོས་པ་དང་། བཟའ་བཅའི་རིགས་སོས་པ་དང་འཚོ་བཅུད་དང་ལྡན་པ། དེ་ཡང་དུས་ཐོག་ཏུ་ཟ་དགོས་པ་དང་། སེམས་པ་ལྷོད་ལྷོད་ངང་གནས་དགོས་པ། ལྷག་པར་དུ་ན་ཚ་འདི་རིགས་ནད་པ་གཞན་དག་གི་ས་ནས་སྐད་ཆ་ཤོད་སྐབས་དང་ཨ་ཀྲོང་རྒྱག་པའི་སྐབས་སོགས་སུ་ནད་འབུ་ཕྱིར་ཐོན་གྱི་ཡོད་པས། སོ་སོ་ལ་འགོས་ཉེན་ཆེ་བས། དེས་ན་གཞན་གྱི་ས་ནས་མི་འགོས་ཆེད་རྒྱུན་གཏན་ནས་ནད་པ་དང་སོ་སོ་གཉིས་ཀྱིས་ཁ་རས་གྱོན་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱིར་བཏང་གཅོང་ནད་འདི་ལ་རིགས་གཉིས་ཡོད་དེ། གློ་བའི་གཅོང་ནད་དང་གཞན་ཀླད་གཅོང་དང་རུས་པ། སྙིང་བཅས་ཀྱི་གཅོང་ནད་སོགས་ཡོད་ལེ་དང་། བཅོས་ཐབས་ཡག་ཤོས་ནི་སྨན་པ་བསྟེན་གཏུགས་ཀྱིས་སྨན་དུས་ཐོག་ཏུ་ཟ་དགོས་པ་མ་ཟད། ཉུང་མཐའ་ཡང་ཟླ་བ་6་ངེས་པར་དུ་ཟ་དགོས་ལེ་རེད་འགའ་ལ། དེ་ཡི་ཞོར་དུ་སེམས་པ་བག་ཕེབས་པོ་དང་ཟས་སྤྱོད་ཀྱང་ཡག་པོ་བསྟེན་དགོས་ལེ་རེད་འགའ། སྤྱིར་བཏང་འཛམ་གླིང་གང་སར་ན་ཚ་འདི་རིགས་ན་མཁན་ཧ་ཅང་གི་མང་པོ་ཡོད་པ་མ་ཟད། དེ་དག་ལས་ནད་པ་མི་ཉུང་བ་ཞིག་གིས་སྨན་བཅོས་དུས་ཐོག་ཏུ་བྱེད་མ་ཐུབ་པ་སོགས་ཕྱི་ནང་གི་རྐྱེན་མང་པོ་ཞིག་གིས་རང་སྲོག་ཤོར་བའང་མང་པོ་ཡོད་པ་བཞིན། བོད་པ་སྤྱི་དང་སྒོས་སུ་བཙན་བྱོལ་ནང་དུ་ན་ཚ་འདི་རིགས་ན་མཁན་ཧ་ཅང་གི་མང་པོ་ཡོད་ལེ་རེད་འགའ། འོན་ཀྱང་དུས་ཚོད་སོགས་ཀྱི་འགྱུར་འགྲོས་ལས་ན་ཚ་ཡང་ལྡང་ལྡང་མི་འདྲ་བ་ཡོང་གི་ཡོད་པས། སྔར་དང་བསྡུར་ན་དེང་གི་ཆར་ན་ཚ་འདི་རིགས་ན་མཁན་ཉུང་རུ་འགྲོ་གི་ཡོད་པ་དང་། འདི་ལྡེ་ར་ལྡུན་ཁུལ་ལྟ་བུ་ལ་མཚོན་ནའང་ན་ཚ་འདི་རིགས་ན་མཁན་སྔ་མ་དང་བསྡུར་ན་དེང་སང་ཧ་ཅང་གི་ཉུང་ཉུང་ཡིན་ལེ་རེད་འགའ། སྔོན་མ་གི་གནས་སྟངས་རྩིས་གཞི་བྱས་ན་ད་ལྟ་སྨན་བཅོས་དང་ག་རེ་ཡིན་པའི་ནས་ཚང་མ་ལ་དཔེ་མཐུན་རྐྱེན་ཡག་པོ་ཞིག་ཆགས་ཡོད་དུས་ཙམ་པ། སྔོན་མ་རྩིས་གཞི་བྱས་ན་ད་མང་པོ་ཞིག་ཉུང་རུ་འགྲོ་བཞིན་ནས་ནད་པ་ཡོད་པ་ཡིན་ནའི་བས་ཚང་མ་ཡག་པོ་བྱས་ནས་དྲག་ནས་ཨ་ནི་སྨན་བཅོས་མཐར་ཕྱིན་པ་ཡོང་གི་འདུག་ལབ་ནས་འདི་ལ་ཡིན། ད་ལྟའི་ཆར་ས་གནས་འཕྲོད་བསྟེན་སྨན་ཁང་གི་ཉལ་ཁང་ནང་ལྡེ་ར་ལྡུན་ཁུལ་གྱི་གློ་གཅོང་ནད་པ་47ཙམ་ཡོད་པ་དང་། དེ་ཡང་ལོ་ན་ཆུང་བའི་རིགས་དང་། ལྷག་པར་དུ་སློབ་ཕྲུག་རྣམས་ལ་ན་ཚ་འདི་ན་མཁན་མང་པོ་ཡོད་ལེ་རེད་འགའ། སྤྱིར་བཏང་ད་བདེ་སྐྱིད་གླིང་ཁྱབ་ཁོངས་འདྲ་བོ་ཆ་བཞག་ན་ན་ཚ་མི་གཞོན་པ་དེ་ཚོ་མང་པོ་ཅིག་ལ་ནད་གཞི་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག། འཛམ་གླིང་གློ་གཅོང་གི་ཉིན་མོ་འདིར་འཛམ་གླིང་གང་ས་ནས་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་ལོ་ལྟར་གློ་གཅོང་གི་ཉིན་མོ་གཙོས་འཕྲོད་བསྟེན་དང་འབྲེལ་བའི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་པ་བཞིན། འདི་ལོ་ཡང་བདེ་སྐྱིད་གླིང་ས་ཆེན་སློབ་གྲྭ་དང་། སམ་བྷོ་ཊའི་ཉིན་སློབ། དེ་བཞིན་བདེ་སྐྱིད་གླིང་གི་མི་མང་གིས་ཁག་སོ་སོར་ཆེད་ཕེབས་ཀྱིས་གློ་གཅོང་གི་ནད་གཞི་འདི་ཡི་འབྱུང་རྐྱེན་དང་། སྔོན་འགོག་བཅོས་ཐབས་སོགས་ཀྱི་ཐད་གོ་རྟོགས་ལས་འགུལ་དང་ལྷན་དུ། ནད་གཞི་འདི་དང་འབྲེལ་བའི་རྩེད་མོ་འདྲ་མིན་ཞིག་གོ་སྒྲིག་གནང་སྟེ། འཛམ་གླིང་གློ་གཅོང་གི་ཉིན་མོ་སྲུང་བརྩི་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་གོ་སྒྲིག་གི་ལས་དོན་གང་འཚམ་གྲུབ་ཟིན་ཡོད་ཀྱང་། ད་དུང་མུ་མཐུད་རྒྱུན་སྐྱོང་གནང་དགོས་པ་རེད། སྤྱི་ལོ་2011ལོར་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་དེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པའི་བདེ་སྐྱིད་སླར་གསོ་གཞིས་ཁོངས་སུ་ཚོགས་གཏན་འཁེལ་བ་བཟུང་། བདེ་སྐྱིད་སླར་གསོ་རྩེད་མོ་ཚོགས་ཆུང་ནས་གཞིས་ཁོངས་དེ་གི་ནང་རྐང་རྩེད་སྤོ་ལོ་གི་རྩེད་ཐང་གསར་བཟོ་ལས་གཞི་ཞིག་སྤྱི་ལོ་2016ལོ་ལ་དབུ་འཛུགས་གནང་སྟེ། ད་ཆ་གང་འཚམ་ལེགས་གྲུབ་བྱུང་ཡོད་པ་མ་ཟད། ད་དུང་ཚོགས་པ་དེ་དང་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་གི་རྩེད་འགྲན་པ་བཞུགས་གནས་དང་ཟ་མ། དེ་བཞིན་གཟུགས་ཕུང་ཚད་ལེན་གོ་སྒྲིག་བྱ་རྒྱུ་དང་། རྩེད་འགྲན་པ་ལ་བྱ་དགའ་གོ་སྒྲིག་བྱ་རྒྱུ་སོགས་ལས་འགུལ་ཁག་90%ཙམ་གྲུབ་ཟིན་ཡོད་པ་རེད་འདུག། དེ་གི་སྐོར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག། ག་ལ་གང་འཚམ་ཅིག་ང་ཚོ་ཚང་མ་ད་གྲ་སྒྲིག་འདྲ་ཅིག་ཆགས་བསྡད་ཡོད། ཐང་ང་ཚོ་རྩིས་གཞི་ན་100%ད་ཐང་ད་གྲ་སྒྲིག་འདྲ་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེད་འགྲན་པ་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡང་གྲ་སྒྲིག་ཡག་པོ་བྱས། ཨ་ནི་སྤྱིར་བཏང་གི་ཆ་ནས་ད་གྲ་སྒྲིག་ཧ་ལམ་འདྲ་ཅིག་90%ཙམ་ཞིག་ང་ཚོ་ད་ལྟ་ཚར་བ་རེད། ད་ལོ་གི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་འདི་ཟླ་བ་གི་སྤྱི་ཚེས་32ཉིན་ནས་དབུ་འཛུགས་ཀྱིས་ཟླ་རྗེས་མ་གི་སྤྱི་ཚེས་10བར་ཉིན་གྲངས་14རིང་འགྲན་བསྡུར་གནང་གི་ཡོད་ཅིང་། ད་ལོ་འགྲན་བསྡུར་དེ་གི་ནང་རྩེད་འགྲན་པ་རུ་ཁག་10གིས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཡང་རྒྱ་ནག་གཞུང་གིས་དྲ་རྒྱ་ལ་བཀག་སྡོམ་དམ་དྲག་སྔར་བས་ཤུགས་ཆེར་གཏོང་བཞིན་འདུག། ཧྥ་རན་སི་དྲ་གནས་སུ་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གཞུང་གིས་སྔར་ལས་ལྷག་པར་དྲ་རྒྱ་ལ་དམ་དྲག་བཀག་སྡོམ་བྱེད་རྒྱུ། སློབ་གྲྭ་ཆེན་མོ་དང་དངུལ་ཁང་ཁྱབ་ཁོངས་ཀྱི་དྲ་རྒྱ་ལ་བརྟག་ཞིབ་ཀྱི་གནས་ཚུལ་དང་ཆ་འཕྲིན་བརྒྱུད་སྤེལ་དགོས་རིགས་ཚང་མ་རིམ་པ་གོང་མས་ཆོག་མཆན་ཞུ་དགོས་པ་དང་། ལས་ཀ་གི་སྡེ་ཚན་གྱི་བརྟག་དཔྱད་ཕྱིར་རྒྱག་མི་ཆོག་པ་དང་འབྲེལ། སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་གླེང་སློང་བྱེད་རིགས་ལ་སྲིད་དོན་ཡང་དག་ཡིན་མིན་ལ་བརྟག་དཔྱད་བྱེད་དགོས་པ་ཡིན་པ་རེད། ཡང་རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ལྕམ་ནི་མ་ལ་སི་ཕ་ར་མན་མཆོག་གིས་འབྲོག་ལམ་ཁུལ་ལ་མི་མངོན་པ་གི་གནས་ཚུལ་གང་འདྲ་ཞིག་བྱུང་ཡང་དེ་ལ་ཁ་གཏད་གདོང་ལེན་བྱ་རྒྱུ་གི་གྲ་སྒྲིག་ཨང་གསར་ཡོད་ལ། ང་ཚོ་སྤྱང་གྲུང་དང་སྦས་གསང་དོད་པོ་གི་ངང་གནས་ཡོད་ལ། ང་ཚོ་གི་དམག་དཔུང་དེང་དུས་ཅན་ལ་འགྱུར་རྒྱུ་གི་ཐོག་ལས་ཀ་རྒྱུན་ཆད་མེད་པ་བྱེད་ཀྱི་ཡོད། ང་ཚོ་ང་རང་ཚོ་གི་མངའ་ཁོངས་ཡོངས་རྫོགས་ཉར་ཚགས་བྱེད་ཀྱི་ཡིན་ཞེས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་གསུངས་འདུག། དེ་རིང་གི་དམིགས་བསལ་གསར་འགྱུར་ནང་། ཕྱི་ཚེས་20ཉིན་རྒྱང་སྒྲོག་པུའུ་གི་རྒྱ་ནག་རྒྱལ་ཡོངས་མི་དམངས་ཚོགས་ཆེན་སྐབས་སུ་ཝང་ཆི་ཧྲན་སྲིད་འཛིན་གཞོན་པ་ལ་བདམས་ཐོན་བྱུང་བ་དང་འབྲེལ་བའི་གནས་ཚུལ་སྐོར་ཨ་རན་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཉེ་ཆར་ཕྱི་ཟླ་3པ་ཡི་ཚེས་20གི་ཉིན་མཇུག་བསྒྲིལ་ཡོད་པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཡི་ཐོག་ལ་སྲིད་འཛིན་ཞི་ཅིན་ཕིང་གི་བློ་འདོན་པ་ལིའུ་ཧེ་བཅས་པའི་མི་སྣ་བཞི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པར་བདམས་ཐོན་བྱས་ཡོད་པ་དང་། ལྷག་པར་དུ་ཚོགས་ཆེན་དེ་ཡི་ཐོག་ལ་སྲིད་འཛིན་ཞི་ཅིན་ཕིང་གི་མིང་བཏོན་པའི་ཐོག་ནས། དེ་སྔོན་རྒྱ་ནག་གཞུང་གི་ཆབ་སྲིད་ལས་དོན་ཁང་གི་འཐུས་མི་ཝང་ཆི་ཧྲན་རྒྱ་ནག་གི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་ཡོད་པ་རེད། ཕྱི་ཟླ་3་པ་ཡི་ཚེས་19་གི་ཉིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ལས་སྣེ་གདམ་རྒྱུ་ཡི་ལས་རིམ་གྱི་སྐབས་སུ། རྒྱ་ནག་གུང་ཁྲན་ཚོགས་པ་ཡི་སྤྱི་ཁྱབ་འགན་འཛིན་དང་རྒྱ་ནག་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་ཚད་མཐོ་ཡི་དཔོན་རིགས་ཚོ་གིས་རྒྱལ་ས་པེ་ཅིན་གྱི་ནང་ལ་ཡོད་པའི་མི་དམངས་ཚོགས་ཁང་ཆེན་པོ་ཟེར་བའི་ནང་། རྒྱ་ནག་གི་ས་ཕྱོགས་གང་ས་ནས་འོངས་པའི་མི་དམངས་འཐུས་མི་2969་དང་མཉམ་དུ། དེ་སྔོན་ཧྲང་ཧའེ་གྲོང་ཁྱེར་གྱི་སྤྱི་ཁྱབ་འགན་འཛིན་ཧན་ཀྲེང་དང་། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་སུན་ཁྲུན་ནན། ཀོང་ཏུང་ཞིང་ཆེན་གྱི་འགོ་ཁྲིད་ཧུའུ་ཁྲུན་ཧྭ། དེ་བཞིན་རྒྱ་ནག་དབུས་གཞུང་དཔལ་འབྱོར་ལས་དོན་འགོ་ཁྲིད་ཚོགས་ཆུང་གི་འགན་འཛིན་ལིའུ་ཧེ་བཅས་མི་དགུ་བཞི་སྟེ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པར་བདམས་ཐོན་བྱས་ཡོད་པ་དང་། དེ་མིན་ཨ་མི་རི་ཀ་ཡི་ཧ་ཝར་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་འབུམ་རམས་པ་ཡི་སློབ་སྦྱོང་མཐར་སོན་གྱིས་ལོ་རབས་90་པ་གི་སྐབས་སུ་རྒྱ་ནག་གི་ནང་ལ་ཕྱིར་ལོག་བྱས་ནས་རྒྱ་ནག་མི་དམངས་དངུལ་ཁང་གི་ནང་ལ་ལས་ཀ་བྱས་ཡོད་པའི་དབྱི་ཀང་མི་དམངས་དངུལ་ཁང་གི་སྤྱི་ཁྱབ་འགན་འཛིན་དུ་བདམས་ཡོད་པ་རེད། ཕྱི་ཕྱོགས་སུ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་གིས་ཁོང་གི་སྐོར་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་པ་དེ་ནི་ཁོང་སྲིད་འཛིན་ཞི་ཅིན་ཕིང་གི་སློབ་གྲོགས་ཡིན་པའི་དབང་གིས་རེད། ཡང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྡོམས་ཀྱི་ཐོག་ལ་མི་ཚོ་གིས་དོ་སྣང་ཤུགས་ཆེ་བ་ཞིག་ནི། ཞི་ཅིན་ཕིང་གི་མིང་བཏོན་ནས་རྒྱ་ནག་གི་སྲིད་འཛིན་གཞོན་པར་བདམས་ཐོན་བྱས་པའི་ཝང་ཆི་ཧྲན་གྱི་སྐོར་ཡིན་པ་རེད། དེ་ཡི་སྐོར་རྒྱ་ནག་གི་པེ་ཅིན་ནང་ལ་ཡོད་པའི་རིག་གཞུང་དང་ལོ་རྒྱུས་སྐོར་གྱི་མཁས་དབང་སྐུ་ཞབས་སུན་ལགས་ཀྱིས་ཕྱི་ཚེས་19་གི་ཉིན་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་དོན། 这个5年的党内的时期，操盘手之一，主要的还是这个王嘛。他在实现他这个梦的这路上，他们合作的还是比较好的，所以王当然是必然人选了。 ཁོང་གིས་ཟེར་ན་འདས་པའི་ལོ་ལྔ་གི་ནང་གུང་ཁྲན་ཚོགས་པ་ཡི་ནང་གི་ལས་ཀ་གལ་ཆེ་བ་ཁག་ཅིག་ཝང་ཆི་ཧྲན་གྱིས་བྱས་ཡོད་པ་རེད། ཞི་ཅིན་ཕིང་གིས་ཁོང་ཉིད་ཀྱི་དམིགས་ཡུལ་སྒྲུབ་པའི་བརྒྱུད་རིམ་གྱི་ནང་ཁོང་གཉིས་བར་ལས་དོན་གྱི་ཐོག་ལ་མཉམ་ལས་ཡག་པོ་བྱུང་ཡོད་པ་རེད། དེར་བརྟེན་གཙོ་འཛིན་གཞོན་པར་ཝང་གདམ་རྒྱུ་ཡིན་པར་བཤད་མ་དགོས་པ་ཞིག་རེད་ཟེར་བཤད་སྣང་། ཡང་གནད་དོན་དེ་ཡི་སྐོར་སྐུ་ཞབས་ཕན་ལགས་ཀྱིས་ཞི་ཅིན་ཕིང་གི་རྩ་ཁྲིམས་བཟོ་བཅོས་རྒྱག་རྒྱུ་ཡི་བསམ་ཚུལ་བཏོན་པ་དེར་ཝང་ཆི་ཧྲན་གྱིས་དཀའ་ལས་མང་པོ་བརྒྱབ་ཡོད་པས་ཁོང་སྲིད་འཛིན་གཞོན་པར་བདམས་ཡོད་སྐོར་བཤད་དོན། 他当中纪委书记这5年呢，就是为在军队里边，在政治局，甚至中央委员里面，都要为习的连任扫清道路。 ཁོང་གིས་ཟེར་ན་ཝང་ཆི་ཧྲན་གྱིས་འདས་པའི་ལོ་ལྔ་གི་ནང་དབུས་སྒྲིག་ཁྲིམས་ལས་ཁུངས་ཀྱི་འགོ་ཁྲིད་བྱས་པའི་སྐབས་སུ་དམག་དཔུང་གི་ནང་དང་ཆབ་སྲིད་ལས་དོན་ཁང་གི་ནང་ཐ་ན་དབུས་གཞུང་ལས་དོན་ཁང་གི་ནང་སོགས་སུ་ཞི་ཅིན་ཕིང་གིས་མུ་མཐུད་ནས་དབང་ཆ་འཛིན་རྒྱུར་ལམ་ཁ་གཙང་མ་བཟོས་ཡོད་པ་རེད་ཟེར་བཤད་ཡོད། ཡང་སྐུ་ཞབས་ཕན་ལགས་ཀྱིས་མུ་མཐུད་དེ་བཤད་ན། 中国的金融危机呢，迫在眉睫，这些方面呢，都离不开王岐山。 ཝང་ཆི་ཧྲན་སྲིད་འཛིན་གཞོན་པར་བདམས་པའི་རྒྱུ་མཚན་གཞན་ཞིག་ཡོད་པ་ནི། དུས་ད་ལྟ་ཡི་སྐབས་སུ་རྒྱ་ནག་དང་ཨ་མི་རི་ཀ་གཉིས་བར་གྱི་འབྲེལ་བ་དེ་རྙོག་དྲ་ཆེན་པོ་ཞིག་ཏུ་གནས་ཡོད་པ་དང་། མ་ཟད་རྒྱ་ནག་གི་ནང་ལ་དཔལ་འབྱོར་ཉམས་རྒུད་ཀྱི་ཉེན་ཁ་དེ་ཡང་ཇེ་ཆེར་འགྲོ་བཞིན་ཡོད་པའི་གནད་དོན་གྱི་ཐོག་ལ་ཝང་ཆི་ཧྲན་མེད་ཐབས་མེད་པ་ཞིག་ཆགས་ཡོད་པ་རེད་ཟེར་བཤད་སྣང་། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། དེ་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། ཁྲོམ་ར་དཔལ་འབྱོར་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གི་དུས་རབས་འདི་ཡི་ནང་ལ། བོད་ཀྱི་གི་རིག་གནས་ཆེན་པོ་ལྔ་དང་ཆུང་བ་ལྔ་ཡོད་པའི་གི་ནང་ནས། ཆེ་བ་ལྔ་ཡི་ནང་གི་གཙོ་ཆེ་ཤོས་དེ་གསོ་བ་རིག་པ་དེ་ཡིན་པར་བརྟེན། ད་རིང་སྡེ་དགེ་སྨུག་ཤོད་ལུང་པ་ནས་ཡིན་པའི་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་སར་བོད་སྨན་ཁང་དུ་འགན་ལེན་ནས་གི་བོད་ཀྱི་གི་གསོ་བ་རིག་པ་དེ་ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཁོང་གི་ལས་འགན་ནང་གི་གཙོ་བོ་ཞིག་ཡིན། ད་རེས་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་དང་པོ་བོད་སྨན་དང་འབྲེལ་བ་ཇི་འདྲ་བྱུང་ཡོད་མེད་དང་། རྫོང་སར་བོད་སྨན་དེ་ལ་ཁྱད་ཆོས་ཇི་འདྲ་ཡོད་མེད་སོགས་ཀྱི་གི་སྐོར་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བ་འདི་རྣམ་པ་ཚོ་ལ་ཞུ་གི་ཡིན། སྔོན་བསྐལ་པ་བཟང་པོའི་གི་སྐབས་སུ་བོད་ཀྱི་གི་ས་ཁུལ་ཁག་ནང་སྨན་ལ་རིན་གོང་དུ་ལེན་སྲོལ་མེད་ལ། སྨན་པ་ནད་པ་ཚ་ལ་ཕར་འགྲོ་ནས་གི་ནད་པ་ལྟ་སྲོལ་ཡོད། ཡིན་ན་ཡང་བོད་ནང་གི་དུས་འགྱུར་དང་ ད་ལྟ་གི་ཁྲོམ་ར་དཔལ་འབྱོར་གྱི་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གི་སྐབས་འདིར། བུད་མེད་ལ་རིན་གོང་མ་ལེན་ཐབས་མེད་འདུག་དེ་བཞིན་བུད་མེད་ལ་དོ་སྣང་བྱེད་མཁན་དེ་ཇེ་ཉུང་འདུག་བུད་མེད་ཀྱི་ཁོར་ཡུག་དེ་ཡང་ཇེ་ཆུང་དུ་འགྲོ་བཞིན་པའི་གི་སྐབས་དེར། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བུད་མེད་རྒྱུན་འཛིན་དུ་ཕྱག་དཔེ་གང་ཐུབ་གནང་བ་མ་ཟད། ཁོང་གིས་བུད་མེད་ཀྱི་ཁྱད་ཆོས་ལྡན་པའི་གི་གྱོན་གོས་གསར་པ་ཀྱང་གསར་གཏོད་གནང་ཡོད། དེ་ཡང་ཞྭ་མོ་དཀར་པོ་ཞིག་གི་ཐོག་ལ་མེ་ཏོག་ལྔ་བརྒྱབ་པའི་གི་དམིགས་བསལ་གྱི་སྒྲིག་ཆས་བཟོས་ཡོད་པ་རེད། བུད་མེད་ཀྱི་སྒྲིག་ཆས་དེ་དང་པོ་ཅི་འདྲ་བྱུང་བ་ཡིན་ནམ། དང་པོ་བསམ་བློ་ནང་ལ་ཅི་འདྲ་འཁོར་ཡིན་ནམ། གསར་གཏོད་དེ་ག་འདྲ་བྱུང་བ་ཡིན་ནམ། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རེད། ད་འདིའི་གོས་འདི་སྤྱིར་བཏང་སྨན་པ་ཡིན་པའི་ཆ་ནས་སྨན་པ་གོས་དཀར་པོ་གྱོན་ཡ་ཅིག་གི་ལོ་རྒྱུས་ཅིག་རྒྱ་གར་ཡིན་ན་འདྲ་བོད་ཡིན་ན་འདྲ་ཕྱི་འཛམ་བུ་གླིང་ནས་དེ་འདྲ་ཅིག་ཡོད་རེད་པ། ཡིན་ན་ཡང་བོད་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་འདྲ་ཅིག་རེད་ཟེར་བ་དམིགས་བསལ་ཅིག་མི་འདུག་མཁན་རིན་པོ་ཆེ་ཁྲོ་རུ་ཚུལ་སྣང་གིས་འདི་གོས་འདི་གྲུབ། 1980་ཐམ་པ་ལོ་ལ་དངུལ་ཆུ་བཙོ་བཀྲུ་བཟོ་ཡི་སྐབས་སུ་འདི་འདྲ་ཅིག་བཟོས་སོང་། དེ་ནས་དེའི་སྐབས་སུ་ལ་ཞྭ་མོ་ཅིག་བཟོས་སོང་། ཞྭ་མོ་དེ་ལ་ཏོག་ཙམ་ཅིག་ཨོ་རྒྱན་པད་དཀར་གྱི་བཟོ་ལྟ་འདྲ་ཅིག་བཟོས་ཟེར། དེ་ནས་དེ་དུས་རྒྱུན་གྱོན་རྒྱུ་ལ་སྟབས་བདེ་པོ་མི་འདུག་མ་འོངས་པ་ལ་ཁྱེད་ཀྱིས་སྲོལ་གསར་པ་ཅིག་ཐེབས་དགོས་སོང་ང་བཀའ་གནང་སོང་། དེ་བཀའ་གནང་དུས་ངས་བསམ་བློ་འགའ་བཏང་། ད་སྟབས་བདེ་པོ་ཅིག་བཟོ་དགོས་འདུག་ཅིག་མེ་ཏོག་ལྔ་ཡོད་པ་འདྲ་ཅན་ཅིག་དེ་ནས་སྤྱིར་བཏང་གི་སྨན་པ་གི་ཞྭ་མགོ་ཡིན་པ་འདྲ་ཅིག་ད་དེ་འདྲ་ཅིག་བཟོས་པ་ཡིན། ཡང་ཞྭ་མོ་སྟེང་གི་མེ་ཏོག་ལྔ་རྒྱག་དགོས་པའི་གི་རྒྱུ་མཚན་དང་། མེ་ཏོག་ལྔ་པོ་དེ་གི་ཅི་མཚོན་གི་ཡོད་ན། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་བཟོ་དགོས་ཡས་ཀྱི་རྒྱུ་མཚན་དེ་མེ་ཏོག་ལྔ་འདི་གི་མཚན་གཞི་ནི། དེ་ནི་སངས་རྒྱས་རིགས་ལྔ་ཟེར་བ་འདྲ་འདྲ། ཡང་ན་བོད་ཀྱི་ད་སྨན་པ་གི་ནང་ལ་སྐད་གྲགས་ཆེ་ཤོས་གཡུ་ཐོག་བླ་སྒྲུབ་ཟེར་བ་ཅིག་རེད། དེའི་ནང་ལ་དེ་ནི་གཡུ་ཐོག་པ་གཙོ་བོ་བྱས། དེ་ནི་ཕྱོགས་བཞི་ལ་སྨན་གྱི་ལྷ་མོ་ལྔ་བཞི་བྱས། ད་དེ་འདྲའི་ཅིག་གི་མཚན་རྟགས་ཡོད་པ་ཅིག་གིས་ད་བོད་ཀྱི་ཐུན་མོང་མ་ཡིན་པ་ཞྭ་མགོ་ཅིག་བཟོས། དེ་འདྲ་ཅིག་བཟོས་པ་ཡིན་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཁོང་གིས་སྨན་ཁང་གསར་རྒྱག་དང་སྨན་པ་གསོ་སྐྱོང་གནང་བ་སོགས་ཀྱི་གི་བུད་མེད་ཡི་ཐོག་ལ་འབད་བརྩོན་ཧུར་ཐག་གནང་གི་ཡོད་པ་རེད། དེ་འདྲ་གནང་དགོས་པ་དེ་ཁོ་རང་བུད་མེད་ལ་དགའ་ཞེན་དང་ཤེས་འདོད་ཆེན་པོ་ཡོད་པ་ལ་བརྟེན་ནས་གི་བྱུང་བ་ཡིན་ནམ། ཡང་ན་ཁོང་གི་མི་རྒྱུད་དེ་སྨན་པའི་གི་རྒྱུད་པ་ཞིག་ཡིན་ནམ། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ང་ཞེ་མི་རབས་ལས་སྨན་གྱི་རྒྱུད་པ་དེ་འདྲ་མ་རེད། སྨན་གྱི་རྒྱུད་པ་དེ་འདྲ་མ་རེད་དེ། ཡིན་ན་ཡང་ད་རྫོང་སར་དགོན་པ་ལ་སྔ་མོ་ད་ལོ་རྒྱུས་ཀྱི་སྟེང་ལ་སྨན་པ་མི་གཉིས་རེ་དང་རྩིས་པ་མི་གཉིས་རེ་ཅིག་ཡོད་ད་ཟེར་ལ། སྨན་པ་མི་གཉིས་དང་རྩིས་པ་མི་གཉིས་རེ་ཡོད་པ་གི་གྲྭ་ཁང་གི་ནང་ལ་ཡང་སྨན་ཁང་རེ་རེ་རེད། ད་སྨན་ཁང་རེ་རེ་རེད། ཆུང་ཆུང་རེ་རེ་རེད། སྨན་ཁང་རེ་རེ་གཉིས་ཀྱི་ནང་ལ་ཡང་སློབ་ཁྲིད་བྱེད་ས་གི་སློབ་གྲྭ་ཆུང་ཆུང་རེ་རེ་རེད། ད་དེ་འདྲ་བཙུགས་གི་ད། ཡང་ཁོང་གིས་མུ་མཐུད་ནས་གི་ངོ་སྤྲོད་གནང་བའི་ནང་། སྡེ་དགེ་གནས་ར་ཚང་ལ་སྨན་པ་གྲགས་ཅན་བཞི་བྱུང་བ་གི་ནང་ནས་གཅིག་ཁོང་གི་དགེ་རྒན་ཡིན་པ་དང་། དེ་ནས་དང་པོ་ཁོང་གིས་བུད་མེད་ཀྱི་དགེ་རྒན་བསྟེན་སྟངས་ཀྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེའི་སྐབས་སུ་ལ་རྫོང་སར་དགོན་པ་ལ་ད་གནས་ར་ཚང་ཟེར་བ་ཅིག་རེད། དེ་ཚང་ལ་ད་སྨན་པ་སྐད་གྲགས་ཅན་བཞི་བྱུང་མྱོང་ལ་རེད་ལ། བཞི་དེ་བླ་སྨན་ཆོས་གྲགས་རྒྱ་མཚོ་ཟེར་བ་ཅིག་བྱུང་ལ་རེད། དེ་སྡེ་དགེ་ཚང་གི་བླ་སྨན་རེད། དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དགེ་རྒན་ཡང་རེད། གཉིས་པ་དེ་ལ་བླ་སྨན་རིན་ཆེན་འོད་ཟེར་ཟེར་བ་ཅིག་བྱུང་མྱོང་ལ་རེད། དེ་གཉིས་ཆ་ལ་དེ་གཙང་འདྲ་མང་པོ་ཡོད་རེད་ལ། དེ་ནས་དེའི་ཤུལ་ལ་བླ་སྨན་ཀུན་དགའ་ཕུན་ཚོགས་ཟེར་བ་ཅིག་དང་ཀུན་དགའ་སེང་གེ་ཟེར་བ་ཅིག་གཉིས་བྱུང་ལ་རེད། དེ་ནས་ཀུན་དགའ་སེང་གེ་ཟེར་བ་དེའི་སློབ་མ་དེ་ད་ལྟ་ང་གི་དགེ་རྒན་དེ་རེད། དགེ་རྒན་ཚེ་རིང་ཕུན་ཚོགས་ཟེར། ད་རུང་ཀུན་དགའ་སེང་གེ་གི་སློབ་མ་ཐང་ཁ་ངག་དབང་རྒྱ་མཚོ་ཟེར་བ་དང་ད་དེ་ལ་སོགས་པ་ཁོ་སློབ་མ་60་ཙམ་ཡོད་ད། ངའི་དགེ་རྒན་དེ་ཙེ་ལི་ཅིག་ད་དེ་འདྲ་ཅིག་རེད་ལ། དེ་རིང་ཁོ་གནས་ར་ཚང་མི་རྒྱུད་བཞི་གི་ཚང་ལས་ཁོ་ཚོ་གི་མི་རྒྱུད་ལ་ཅི་ཟེར་རེད་གོ། སྨན་པ་བྱུང་མ་བྱུང་ལ་རེད། དེ་ནི་ངའི་དགེ་རྒན་དེ་རེད། ཁོ་ཚོ་གི་ཉེ་རིང་ཉེ་མཛའ་རེད། ད་དེ་འདྲའི་གི་སྟེང་ནས་དེ་ཁོང་གིས་ང་ལ་ལྷག་ང་འོ་ད་ཁོང་རྣམ་པ་ནང་གི་ད་ཉེ་མཛའ་འདྲ་རེད། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ནི་སློབ་རྒྱུད་ཆགས་སོང་རེད་ལགས། རྒན་བློ་གྲོས་ཕུན་ཚོགས་ལགས་ཀྱི་གི་བུ་འཇམ་དབྱངས་ཕུན་ཚོགས་ལགས་ལ་ཕྲུ་གུ་10་ཡོད་པའི་གི་ནང་ནས་ལྔ་གིས་ད་ལྟ་སྨན་པ་སྦྱོང་བཞིན་ཡོད་པ་རེད་གི། དེའི་གི་སྐོར་ལ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྨན་སྦྱོང་མཁན་ལྔ་ཡོད་རེད། བུ་བཞི་སྨན་སྦྱོང་རེད། བུ་མོ་གཅིག་ཡོད། ད་ངའི་ཤ་ཉེ་ཁོ་སྨན་སྦྱོང་ཞིག་ཤ་ཉེ་སྨན་པ་རེད། ང་ཚོ་ཁྱིམ་ཚང་འདི་ད་ཕལ་ཆེར་སྨན་པ་རེད། ད་ལྟ་རྒན་བློ་གྲོས་ཕུན་ཚོགས་ལགས་དང་རྒན་འཇམ་དབྱངས་ཕུན་ཚོགས་ལགས་གཉིས་ཀྱིས་གི་སྡེ་དགེ་རྫོང་སར་ཁུལ་བཅས་ཀྱི་གི་སྨན་པ་གསོ་སྦྱོང་དང་ བོད་སྨན་གྱི་སྨན་ཁང་གསར་རྒྱག་གནང་བ་སོགས་ཀྱི་གི་ཕྱག་ལས་མང་པོ་ཞིག་གནང་གི་ཡོད་པ་རེད། དེ་ནས་ད་རེས་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་དང་པོ་ཁོང་བོད་སྨན་དང་འབྲེལ་བ་ཅི་འདྲ་ཆགས་པ་ཡིན་ནམ། དེའི་གི་སྐོར་ལ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་སུ་ང་ཚོ་ད་ཕ་གི་མ་ལས་ང་ཚོ་ཨ་ཞེ་རེད་བ། དེ་ཨ་ཞེ་ཞིག་ང་ཚོ་ལ་སྐད་ཆ་བཤད་ད། དེ་ཁོང་གི་དགེ་རྒན་ཚེ་རིང་ཕུན་ཚོགས་དེ་ལུང་པ་གཞན་མ་ཅིག་རེད་བ། དེ་ལུང་པ་ནང་ནས་གྲོང་ཚོ་དང་གྲོང་ཚོ་བར་འཛིང་མེད་ན་དེ་དུ་འགྲོ་ཆོག་གི་མ་རེད། དེ་ཁོ་ཚོ་ལ་ལ་རྗེས་ལ་ཚུད་དེ་ནས་རི་མགོ་ནས་བསྐོར། དེ་ང་ཚོ་གི་ཨ་ཞེ་ཁྱིམ་ནང་ལ་སླེབས་སོང་ཟེར་ནས་ཕྱིན། ད་ཁྱོད་ཀྱི་བུ་དེ་ལ་ངས་སྨན་དེ་བཙལ་དགོས། ཁྱེད་ལོ་ཨ་ཉག་ཟེར་གི་ཟེར། དེ་ནས་ད་ཁོར་ཅིག་དྲིས་ན་མ་གཏོགས་ཞེས་ད་ཁོ་རང་ཅི་དྲི་མི་དགོས། ཁྱེད་ལོ་ཉག་ན་འདྲི་ཚར་དེ་འོ་ཡ་ཤེས་ཟེར། ད་རྟེན་འབྲེལ་འདྲ་འཆུག་འགྲོ་ན་ཅི་ཤེས་སོང་ཅིག་མ་ཤེས་ན། འོ་ཡ་ཤེས་ཟེར། དེ་ནས་འོ་ད་རེད་ཚར་ན་ཡིན་ཟེར། དེ་ནས་དེ་འདྲ་བྱས་ལ་ཚིག་ལས་སོང་ཟེར། དེ་ཉིན་ཞིག་ད་སྨན་གཞུང་ཡིན་འགྲོ་གི་ཟེར་ཁྲིད་སོང་ཟེར། དེ་རྗེས་སུ་རྗེས་སུ་རེད་འོ་ན་ད་སྨན་པ་རེད་ཚར་ཟེར། ཁུལ་ཚོ་ཞིག་ཁུལ་ལ་ཚེ་ལས་སོང་ཟེར། དེ་ནས་ད་ཅི་ཅི་དཔལ་འབྱོར་ཅི་ཡོད་མ་རེད། སྨན་ཉོ་དགོས་འདུག་ག་ཁོ་རང་གི་སྐད་ཆ་ཡོད་ས་རེད་བ། དེ་དང་དེ་ནས་སྡིག་ཆེན་པོ་ཅིག་ཡོད་ད་ཟེར། ད་འཕྲོ་ལ་དེ་རེད། དེ་རུ་བཙོང་དེ་སྨན་ཅིག་ཉོ། དེ་གི་སྨན་པ་བཟོ་རེད་ཟེར་སྨན་སྟེར་སོང་། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་སྡེ་དགེ་སྨན་ཤོད་ལུང་པ་ནས་ཡིན་པའི་རྒན་བློ་གྲོས་ཕུན་ཚོགས་ལགས་དང་རྒན་འཇམ་དབྱངས་ཕུན་ཚོགས་ལགས་གཉིས་ཀྱིས་གི་བོད་སྨན་རྒྱུན་འཛིན་བྱེད་རྒྱུ་དེ་ཁོང་གཉིས་ཀྱི་གི་ལས་འགན་གཙོ་བོ་ཞིག་ཡིན་པ་སྐོར་དང་། རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ཁོང་དང་བོད་སྨན་དང་འབྲེལ་བ་ཅི་འདྲ་བྱུང་ཡོད་མེད་དང་། རྫོང་སར་གྱི་བོད་སྨན་དེ་ལ་ཁྱད་ཆོས་ཅི་འདྲ་ཞིག་ལྡན་ཡོད་མེད་སོགས་ཀྱི་གི་སྐོར་ལ་ཞུས་ཟིན་པ་ཡིན། ཨ་ནི་ལེ་ཚན་རྗེས་མ་གི་ནང་ལ་བོད་སྨན་འདི་རྒྱལ་ཁབ་རིམ་པ་གི་ཚད་དང་ལྡན་པ་ཞིག་ཡོང་རྒྱུ་ལ། བོད་སྨན་ཞིབ་འཇུག་ཁང་གསར་རྒྱག་དང་། བོད་ཀྱི་གི་སྲོལ་རྒྱུན་གྱི་གསོ་བ་རིག་པ་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་གཏོང་རྒྱུ་གི་ཆེད་དུ། བཟོ་གྲྭ་གསར་རྒྱག་སོགས་ཀྱི་གི་རྒྱ་སྒོར་ཁྲི་ཚོ་སྟོང་ཕྲག་འགའ་ཞིག་གཏོང་བ་སོགས་ཀྱི་གི་སྐོར་ལེ་ཚན་རྗེས་མ་ནང་ལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གི། ཐའེ་ཝན་དུ་མི་རིགས་མང་པོ་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཞེས་པ་སྐོང་ཚོགས་བྱས་འདུག་ཌའོ་སན་ཡོད་ཀྱང་ད་དུང་མུ་མཐུད་རྒྱུན་སྐྱོང་གནང་དགོས་པ་རེད། རྒྱ་ནག་གཞུང་གིས་དྲ་རྒྱ་ལ་བཀག་སྡོམ་དམ་དྲག་སྔར་བས་ཤུགས་ཆེར་གཏོང་གིན་འདུག་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཕེབས་མཁན་བོད་མི་རྣམས་བོད་ལ་ཕྱིར་ལོག་གནང་བའི་རྗེས་སུ་རྒྱ་ནག་གཞུང་གིས་ཁོང་རྣམ་པ་གི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཙན་འཕྲོག་བྱས་པ་དང་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་གི། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གྱི་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།